ལྷན་རྒྱས་ཁམས་བཟང་། ཁྱེད་ཚང་མ་བདེ་པོ་ཡིན་ཤག་རེད། ང་ཡང་བདེ་པོ་བདེ་རྐྱང་ཡིན། ཨ་ནི་ད་ད་རང་ཞོགས་པ་ང་ཐུག་སི་Instagram་ཅིག་ལྟ་བསྡད་དུས་ཙམ་པ་ལ་ཡང་ངས་ད་ལྟ་བཀྲས་དཀོན་མཆོག་གི་post་ཅིག་མཐོང་སོང་ར། ཨ་ནི་འོ་དེ་post་ག་རེ་ཤག་ལབ་ན། ད་ལྟ་ང་རང་ཚོ་སློབ་གྲྭ་གཅིག་པ། ད་ང་ཚོ་ཅག་སློབ་གྲྭ་ར། ང་རང་ཚོ་སློབ་གྲྭ་གཅིག་པ། ཨ་ནི་ཀརྨ། ཁོ་རང་ལས་ད་ང་ཚོ་སློབ་གྲྭ་ལས་འགྲོ་བ་ཡིན་ན་མང་ཆེ་ཀརྨ་ཀརྨ་ལབ་བསྡད་ཀྱི་རེད། ཨ་ནི་ཡིན་ནའི་ཁོ་མིང་ལ་འཇམ་དབྱངས་ཡི་ལབ་ཀྱི་རེད་ར། ད་ཁོ་རང་ལ་ཨ་ནི་དཀའ་ངལ་ཅིག་འཕྲད་བསྡད་ཤག་ར། ཨ་ནི་དཀའ་ངལ་དེ་ག་རེ་རེད་ཤག་ལབ་ན། ཁོ་རང་གི་ད་སོ་སོ་རང་གི་བུ་མོ་ཨ་ནི་ཟླ་བ་7་ཡིན་པ་ཅིག་ལ་ཨ་ནི་འདུག་སེ་སྙིང་གི་ན་ཚ་ཅིག་ཕོག་ཤག་ར། སྙིང་གི་ན་ཚ་ཅིག་ཕོག་ནས་ཨ་ནི་ད་ཁོ་རང་ག་རེ་ལབ་འདུག་ལབ་ན། ད་ཁོ་རང་གི་སོ་སོ་ངོས་ནས་ད་འགྲོ་སོང་ག་ཚོད་བཏང་ཐུབ་བཏང་ཚར་ཡིན་ཟེར་ར། བཏང་ཡས་ཡོད་པ་དེ་ད་ཚང་མ་བཏང་ཚར་ཡིན་ཟེར་ར། ཨ་ནི་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་བོད་ནས་སླེབས་ཀྱོག་རེད་ར། ཨ་ནི་འདི་སྒང་ལ་ད་ཨ་ནི་ནང་མི་གི་རྒྱབ་ལྗོངས་འདི་འདྲའི་ད་ཨ་ནི་ཡག་པོ་འདི་འདྲའི་གང་ཡང་མེད་ལབ་སོང་ར། ཨ་ནི་ད་ཁོ་རང་མཐའ་མ་དེ་འུ་ཐུག་ནས་ད་ག་རེ་ཞིག་ཞུ་གི་འདུག་ལབ་ན། ཨ་ནི་མི་མང་ལ་རེ་བ་ཞུ་གི་འདུག་ར། ག་ཅི་ན་ད་ད་ལྟ་operation་བཏང་ཡས་ལ་ཡ་འབུམ་བཞི་དང་ལྔ་བར་ལ་འགོར་འདུག་ར་ཁོ་རང་ལ། དེ་འདྲ་ཡིན་དུས་ད་མི་མང་ངོས་ནས་སྐུ་མཁྱེན་donation་ཞལ་འདེབས་ལབ་ཀྱི་ར། ཨ་ནི་ཏིས་ཏིས་ཅིག་སོ་སོའི་ངོས་ནས་ག་ཚོད་ཐུབ་པ་དེ་ཨ་ནི་ཏིས་ཏིས་སྤྲད་རོགས་གྱིས་ལབ་ནས་ལབ་ཀྱི་འདུག་ར། ཨ་ནི་ད་ང་འདྲ་བོ་ཅིག་ཡིན་ན་ངས་ད་དམིགས་བསལ་ག་ལབ་ཡིན་ལབ་ན། ཨ་ནི་ད་ང་རང་ཚོ་སུ་ཇཱ་སློབ་གྲྭ་སྤུ་གུ་སུ་ཇཱ་སྤུ་གུ་རྙིང་པ་དཔེ་མང་པོ་ཕྱི་རྒྱལ་ཁག་ལ་ཡོད་ར། ཨ་ནི་ངས་འདི་ལབ་ཀྱི་མེད། ད་ཕྱི་རྒྱལ་ལ་ཡོད་ཙང་ཁོང་ཚོ་ལ་པེ་ཤ་འབུལ་དགོས་ཡོད་ད་ངས་ལབ་ཀྱི་མེད་ར། ཡིན་ན་ཡང་ད་ཕ་ག་ཅིག་ད་འདི་ག་ཅིག་བྱས་ན་ཡང་ཏིས་ཁྱད་པར་ཅིག་ཡོད་ར། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཚང་མ་གི་སྐུ་མཁྱེན་ཧ་རུ་བ་རུ་བྱས་ནས་ཁོ་རང་ལ་donation་ཏིས་ཏིས་སྤྲད་རོགས་གྱིས་ལབ་ཡ་ར། ཨ་ནི་ད་ས་ཆ་གཞན་པ་དེ་ཧ་གོ་མ་སོང་། ཡིན་ནའི་པེ་རིས་འདྲ་བོ་ཡིན་པ་ཡིན་ན་ཨ་ནི་ད་ལྟ་ཨ་ཏི་པེ་ཚེ་རིང་གི་སྡོད་ཀྱི་འདུག་ཨ་ནི་ཕ་ག་གི་དེ་སྒོ་གཞས་འཁྲབ་ཀྱི་ར། དེ་དུས་སྐབས་སུ་ལ་ཨ་ནི་ཁོང་ཚོ་སྡོད་ཡས་དེ་དེ་འདྲའི་རོ་སྐད་ཆ་བཤད་ཀྱི་འདུག་ར། བོད་པ་ཏིས་མང་པོ་འཛོམས་ཀྱི་ར། ཨ་ནི་སྐུ་མཁྱེན་བོད་པ་ཚང་མ་གི་དམིགས་བསལ་གྱི་ངས་སུ་ཇཱ་བུ་དེ་ཚོ་ལབ་ཡོད་ར། ཨ་ནི་སྐུ་མཁྱེན་ཚང་མ་གི་སོ་སོའི་ངོས་ནས་ག་ཚོད་ཐུབ་པ་ཏིས་དེ་ཉུང་མང་ཉུང་ལ་མ་བལྟས་པས་ཨ་ནི་ཏིས་ཏིས་donation་སྤྲད་རོགས་གྱིས་ལབ་ཡ་ར། འོ་འདི་འདྲ་རེད། ཨ་ནི་ད་ང་རང་འདྲ་བོ་ཅིག་ཡིན་པ་ན་ད་ལྟ་ང་ད་རྒྱ་གར་ལ་ཡོད་ར། ཨ་ནི་ཤེས་རབ་ང་རང་གཉིས་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ཞེ་པོ་ཡོད་སྐྱོ་འདྲ་ཁེ་པོ་ཅིག་མེད། ཡིན་ནའི་ལས་ད་ང་རང་གཉིས་ཀྱི་སེམས་པའི་མཚོན་བྱེད་ཀྱི་ར་ཁོ་རང་ལ་ཨ་ནི་སྒོར་མོ་3000་ཅིག་འདུག་སེ་ཨ་ནི་ཞལ་འདེབས་རྒྱག་ཡ་ཡིན། ཨ་ནི་ད་ད་ལྟ་ངས་ད་ལྟ་video་འདི་ཨ་ནི་བརྙན་ཐུང་འདི་མཐའ་མ་འདི་ལ་ཨ་ནི་ངས་ཁོ་རང་གི་སྐད་ཆ་བཤད་སྐྱོ་དང་ཨ་ནི་ག་རེ་དེ་ཁོ་རང་ག་ཅི་ད་རྒྱ་གར་ནང་ལ་ཡིན་ན་ད་Google Pay་དང་དེ་ཚོ་ཚང་མ་འགྲོ་གི་ར། དེ་འདྲ་ཡིན་དུས་སྐབས་སུ་ཨ་ནི་ངས་Google Pay scanner་དང་Google Pay number་ཨ་ནི་ཁོ་རང་གི་སྐད་ཆ་བཤད་རྒྱུ་དེ་ཚང་མ་བཞག་ཡ་ཡིན་ར། ཨ་ནི་ཚང་མ་གི་སྐུ་མཁྱེན་བརྙན་ཐུང་དེ་མཐའ་མ་བར་དུ་གཟིགས་བྱས་ཨ་ནི་ཁོ་ལ་འདུག་སེ་ཨ་ནི་donation་སྤྲད་རོགས་གྱིས་ལབ་ཡ་ར། ད་ང་ཡང་འདུག་སེ་སྤྲད་རོགས་གྱིས་ལབ་ནས་ད་སློང་ནས་ང་རང་རང་གི་འདོད་རྡོག་རྡོག་བཟོས་ཨ་ནི་ཕར་སྤྲད་དེ་འདྲ་དེ་ང་ད་ག་རེ་དེ་ག་ཅིག་ང་དེ་འདྲ་དེ་འདྲ་བྱས་ཀྱི་ང་ལ་བློ་ཁོག་འགྲོ་ལེ་མི་འདུག་ར། དེ་འདྲ་ཡིན་དུས་ཨ་ནི་ཁོ་རང་ག་ཅིག་Google Pay number་དང་ཨ་ནི་scanner་ངས་ད་ལྟ་དེ་ལ་བཞག་བཞག་ཡ་ཡིན། ཨ་ནི་རང་ཚོ་སྐུ་མཁྱེན་འདི་སྒང་ལ་སོ་སོའི་ངོས་ནས་ག་ཚོད་ཐུབ་པ་དེ་ཨ་ནི་ཏིས་ཏིས་བཏང་རོགས་གྱིས་ལབ་ཡ་ར། ལགས་སོ། ཨ་ནི་བཀའ་དྲིན་ཆེ། ཨ་ནི་ངས་ཚང་མ་ལས་ཚང་མ་གི་donation་ཞལ་འདེབས་སྤྲད་ཀྱི་རེད་བསམ་ནས་རེ་བ་ཡོད། ཁྱེད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་འཇམ་དབྱངས་བསམ་གཏན་ཟེར་གྱི་ཡོད། ད་ཐེངས་ང་རང་སོ་སོ་གི་བུ་མོ་ཟླ་བ་8་ཟིན་པའི་བུ་མོ་བསྟན་འཛིན་མེ་ཏོག་ལགས་ད་ལྟ་དེ་སེམས་ཀྱི་དཀའ་ངལ་སེམས་ལ་ན་ཚ་ཕོག་བྱས་ད་ལྟ་ལྡི་ལི་སྨན་ཁང་མེ་ད་ནྟ་གི་ནང་ལོགས་ལ་གཤག་བཅོས་བཏང་དགོས་ཀྱི་གནས་སྟངས་ཅིག་བྱུང་སོང་། སྤྱིར་བཏང་སྤུ་གུ་ན་བྱས་ད་ལྟ་ཉི་མ་20་རྩ་གྲངས་འགྲོ་ཤག་གོ་རེད། ཨ་ནི་ང་རང་སོ་སོ་ལ་ཡོད་བསྡད་པའི་གི་ཅིག་རྒྱུ་དཔལ་འབྱོར་ཡིན་པའི་ནས་རེད། ཅིག་བསགས་བྱ་རྒྱུ་དངུལ་ཡིན་ནས་རེད། ཚང་མ་དེ་ལ་ཡང་འགྲོ་སོང་འགྲོ་ཚར་སོང་། ཨ་ནི་ང་རང་བོད་ནས་སླེབས་འཇོག་གི་སྤུ་གུ་ཅིག་ཡིན། ཨ་ནི་ཅིག་ཕ་ཡུལ་ལ་ཡ་ཅིག་བོད་ནང་མི་གི་གནས་སྟངས་ཡག་པོ་ཡོད་དེ་འདྲ་གལ་མེད། ཨ་ནི་སྐུ་མཁྱེན་ད་ལྟ་དེ་ལ་ཡ་མེ་ད་ནྟ་གི་སྨན་ཁང་ནང་ལོགས་ལ་ཡ་ཅིག་གཤག་བཅོས་གཏོང་ཡ་ལ་འགྲོ་སོང་འབུམ་བཞི་དང་ལྔ་བར་ལ་ཡ་དེ་འདྲ་འགྲོ་གི་རེད་ཟེར་ནས་སྐད་ཆ་དེ་བྱུང་སོང་། ཨ་ནི་སྐུ་མཁྱེན་མི་མང་རྣམ་པ་ང་ལ་ཡ་གང་ཡོང་ཅི་ཡོང་ཞིག་རོགས་པ་གནང་རོགས་བྱེད་ལབ་ནས་ངས་རེ་བ་རྒྱག་གི་ཡིན། ཚེ་རིང་ཐུགས་རྗེ་ཆེ། འོ་འདི་རེད་རྣམ་པ་ཚོ། ཨ་ནི་ངས་ད་ལྟ་ཁོ་རང་དེ་ཁོ་རང་ག་ཅིག་ཚང་མ་བཞག་བཞག་ཡོད། ཨ་ནི་རང་ཚོ་ལྟ་ཡོད་ཤག་རེད། Google Pay་དང་ཨ་ནི་Google Pay number་དེ་ཚོ་ཚང་མ་བཞག་ཡོད། ཨ་ནི་ད་མང་ཆེ་ཅིག་ད་ཧ་གོ་ཚར་ཡོད་ཀྱི་རེད། ཨ་ནི་donation་སྤྲད་ཚར་ཡོད་ཀྱི་རེད། ཨ་ནི་སྤྲད་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་དུང་ཡང་ད་ཧ་མ་གོ་མཁན་དེ་འདྲ་ཡོད་ན་ཨ་ནི་སྐུ་མཁྱེན་ད་སོ་སོ་ངོས་ནས་ཨ་ནི་གང་ཐུབ་ཐུབ་ཀྱི་ཨ་ནི་ག་ཚོད་བྱུང་བྱུང་ཅིག་ཨ་ནི་ཏིས་ཏིས་donation་སྤྲད་རོགས་གྱིས་ལབ་ཡ་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་།